བཀྲ་ཤིས་བདེ་ལེགས་ཚང་མ་ལོ། ངེད་ཀྱི་བརྙན་ཐུང་ཡང་བསྐྱར་གསན་གཟིགས་གནང་ག་ཕེབས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་དེ་རིང་གི་བརྙན་ཐུང་འདི་ར་ང་བཟོ་ཡ་ལ་དཔེ་ཨེག་སའི་ཊེཌ་ཡོད་རེད་ཤག་ར། ང་རང་ཡང་དཔེ་དགའ་ཚོར་ཆེན་པོ་ངང་ནས་བཟོ་གི་ཡོད། བརྙན་ཐུང་འདི་ང་རང་བོད་ལ་འགྲོ་རྒྱུ་གི་བརྙན་ཐུང་རེད། ཨ་ནི་ད་ཁ་སང་ང་ད་བོད་ལ་འགྲོ་ཡ་རག་རྒྱུ་འདི་ང་རང་འགྲོ་ཡིན་ན་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ད་ངས་འོ་འདི་སྐོར་ལ་ད་ང་རང་རྣམ་པ་ཚོ་ལ་ཅིག་ཉམས་མྱོང་དང་སོ་སོ་གི་ཚོར་སྣང་དང་དེ་ཚོ་ཅིག་མར་བཤད་དགོས་བསམ་སོང་། ང་ག་འདྲས་འགྲོ་ཡིན་ལབ་ན། དང་པོ་ལྡི་ལི་ནས་གནམ་གྲུ་གི་དང་པོ་པེ་ཅིང་བར་དུ་འགྲོ་ཡིན། པེ་ཅིང་ནས་ང་རང་ཚོ་སྤོ་བོ་གི་ཕ་ཡུལ་ཚ་བ་ཡོད་ར། ཚ་བ་དཔའ་ཤོད། ཚ་བ་དཔའ་ཤོད་ལ་ཨ་ནི་ཕ་གི་ལ་འབྱོར་སོང་ར། དང་པོ་ད་བོད་ཀྱི་ས་ཆ་ལ་འདུག་འབྱོར་དུས་ཙམ་པ་ལ་ར་སོ་སོ་གི་སེམས་པའི་ནང་ལོགས་ལ་ཚོར་སྣང་ག་ལབ་དགོས་རེད་ཅིག་མ་འདྲ་འདྲ་བོ་ཅིག་སོ་སོ་ག་ལབ་དགོས་རེད་ད་ལྷ་ཡུལ་སླེབས་རྒྱུ་འདྲ་བོ་ཡོད་ར། གཟུགས་པོ་གི་ནང་ལོགས་ཀྱི་གྲང་བུ་ལབ་དགོས་རེད་ད་གུས་བམ་གང་ས་ཡར་ལངས་ཡ་ཅོ། བོད་ཀྱི་ཆུ་དེ་ཚོ་མཐོང་དུས་ཨ་ནི་ས་ལ་འདུག་ལག་པ་འཆང་དུས་དེ་ཚོ་གི་ཚོར་བ་དཔེ་དགའ་བོ་བྱུང་སོང་ར། ཨ་ནི་ང་རང་འགྲོ་ཡིན་ན་ད་བསོད་བདེ་ཡོད་ཆེན་པོ་རེད་བསམ་སོང་། ཨ་ནི་ང་ཕ་གི་ལ་ང་རང་ཕ་ཡུལ་ལ་ང་རང་སྤུན་ཀྱག་ད་ངའི་སྤོ་བོ་འགྲོ་ཡིན་ན་ད་ཆུ་བཞི་སྒང་དྲུག་གི་དམག་མི་ཅིག་རེད། སྤོ་བོ་དང་པོ་ཚུར་བོད་ནས་མ་ཕེབས་སྔོན་ལ་ཨ་ནི་ཕ་གི་ལ་བོད་ལ་རང་སྐྱེ་དམན་ཡོད་ས་ར། ཨ་ནི་སྐྱེ་དམན་ཡོད་དུས་ཨ་ནི་ཕ་གི་ལ་སྐྱེ་དམན་དང་སྤུ་གུ་ཡོད་ས་ར། སྤུ་གུ་ཚང་མ་ཕ་གིར་བཞག་ནས་ཨ་ནི་ཚུར་ཕེབས་ར། ཚུར་ཕེབས་དུས་རྒྱ་གར་ལུང་པ་ལ་ཨ་ནི་ང་ཚོ་རྨོ་མོ་མཉམ་པོ་ཁ་ཐུག་ནས་ཨ་ནི་པཱ་ལགས་སྐྱེས་ར། པཱ་ལགས་དང་པཱ་ལགས་ཅོ་ཅོ་སྐྱེས་རེད། པཱ་ལགས་ཅོ་ཅོ་ད་ཉི་མ་གྲོངས་ཚར་རེད། ད་དེ་སོང་ཙང་ང་ཚོ་བོད་ལ་སྤུན་ཀྱག་མང་པོ་ར། དེ་ཚོ་ཚང་མ་ད་ཐུག་ཡ་གི་གོ་སྐབས་རག་སོང་ར། ཁོ་རང་ཚོ་འགྲོ་ཡིན་ན་ཕ་གི་ལ་ང་ཐུག་དུས་ཙམ་པ་ལ་ང་ལ་འཐམ་ནས་ངུ། ཨ་ནི་ད་དཔེ་དགའ་བོ་བྱུང་ཤག་ར། ཨ་ནི་ང་ཚོ་ད་དཔེ་སྐྱིད་པོ་བྱུང་སོང་། ང་ཉི་མ་ཁ་ཤས་ཤིག་ཕ་གི་ལ་ང་རང་གི་སྤོ་བོ་གི་ད་པཱ་ལགས་ཀྱི་ཕ་ཡུལ་ཚ་བ་དཔའ་ཤོད་ལ་ཨ་ནི་བསྡད་རག་སོང་། ཨ་ནི་ཕ་གིའི་ལུང་པ་དེ་ཚོ་དཔེ་སྐྱིད་པོ་རེད་ཤག་ཨ་མ་བོད་ཀྱི་ལུང་པ་དེ་ཚོ་ཡོད་ར། ཡོད་སྐྱིད་པོ། ཨ་ནི་ལུང་པ་གཞན་པ་དང་མ་འདྲ་བ། ད་གཞན་པ་དང་མ་འདྲ་བ་ལ་ང་ཞེ་པོ་འགྲོ་མྱོང་ཡོད་རེད། ཞེ་པོ་འགྲོ་མྱོང་ད་མེད། རྒྱ་གར་རང་དང་རྒྱ་གར་དང་བལ་ཡུལ་མ་ཞིག་འགྲོ་མྱོང་ཡོད་མ་རེད། ད་ང་རང་འགྲོ་རྒྱུ་ད་རྦད་མ་འདྲ། རླུང་ཆུ་ས་ཚང་མ་ཁོར་ཡུག་གཙང་མ། དེ་ཚོ་མཐོང་དུས་ང་ཡོད་དགའ་བོ་བྱུང་སོང་། ཉི་མ་ཁ་ཤས་ཤིག་ཕ་གིར་བསྡད་ནས་ཨ་ནི་དེ་རྗེས་ལ་ང་ལྷ་སར་འགྲོ་ཡའི་གོ་སྐབས་རག་སོང་། ལྷ་ས་ལ་ཕ་གིར་འབྱོར་དུས་ད་ཕ་གི་ཕོ་བྲང་པོ་ཏ་ལ་གི་མདུན་ལ་འདུག་མཇལ་དུས་ཙམ་པ་ལ་ར་སོ་སོ་གི་ཚོར་བ་དེ་ཡོད་ཚོར་བ་དཔེ་ཤུགས་ཆེན་པོ་ཞིག་སླེབས། ད་ང་རང་འཛམ་གླིང་ནང་ནས་ག་ལབ་དགོས་རེད་ད་བསོད་བདེ་ཆེ་ཤོས་འདྲ་བོ་ཚོར་ཡ་ཅོ། ཡོད་ཚོར་བ་སྐྱིད་པོ་བྱུང་སོང་ར། ཨ་ནི་ཚོར་བ་དེ་ང་རང་ད་ག་ལབ་དགོས་རེད་བཤད་ཐུབ་མི་འདུག་ག་འདྲས་ཚོར་བ་ག་འདྲས་བྱུང་ཡོད་མེད་ཅོ་ར། དེ་ཚིག་ནང་ལ་མར་ཕབ་ཐུབ་མི་འདུག་ར། ད་རྣམ་པ་ཚོ་མཁྱེན་མཁྱེན་ཡོད་ཀྱི་རེད་ད། ང་ཚོ་བོད་མི་ཅིག་ཡིན་དུས་ང་རང་ཚོ་བོད་ཀྱི་ས་ཤོར་རེད། ཨ་ནི་དེ་རྗེས་ད་ང་འགྲོ་ཡིན་ན་ར་རྒྱ་གར་ལ་ད་མི་རབས་གཉིས་པ་དེ་རེད། ངའི་སྤོ་བོ་འགྲོ་ཡིན་ན་མི་རབས་གསུམ་པ་རེད་ད། ངེད་ཀྱི་སྤོ་བོ་རྨོ་མོ་བོད་ནས་འབྱོར་རེད། ཨ་ནི་ངེད་ཀྱི་པཱ་ལགས་ཨ་མ་ལགས་རྒྱ་གར་ལ་སྐྱེས་རེད། ང་རང་རྒྱ་གར་ལ་སྐྱེས་རེད། ད་ངའི་སྤོ་བོ་རྒྱ་གར་ད་ང་རང་འགྲོ་ཡིན་ན་མི་རབས་གཉིས་པ་རེད། ངའི་སྤོ་བོ་འགྲོ་ཡིན་ན་མི་རབས་གསུམ་པ་རེད་ད། དེ་སོང་ཙང་ད་ང་རང་བོད་ལ་ད་འགྲོ་ཡ་གི་གོ་སྐབས་རག་དུས་ཙམ་པ་ལ་ད་ཚོར་བ་འདི་ད་ཧ་ལས་སྐྱིད་པོ། ད་ཕ་གིར་འདུག་ཕོ་བྲང་པོ་ཏ་ལ་མདུན་ལ་འདུག་སླེབས་དུས་ཙམ་པ་ལ་ར། ཕོ་བྲང་པོ་ཏ་ལ་འདུག་མཇལ་དུས་ཙམ་པ་ལ་ར་ཚོར་བ་འདི་ག་ལབ་དགོས་རེད་ད། དཔེ་སྐྱིད་པོ། ང་འདུག་མཇལ་ར་ཕོ་བྲང་པོ་ཏ་ལ་འདུག་མཇལ་དུས་ཙམ་པ་ལ་ཨ་ནི་ང་རང་སྨོན་ལམ་རྒྱག་ཡིན་པ། ད་བོད་རང་བཙན་ད་མྱུར་དུ་ཐོབ་པ་ཤོག་ཨ་ནི་གོང་ས་མཆོག་བོད་ལ་གང་མགྱོགས་ནས་མྱུར་དུ་གདན་འདྲེན་ཞུ་ཐུབ་པའི་ད་སྨོན་ལམ་དེ་འདྲས་ཅིག་ཨེ་འདྲས་རྒྱག་དུས་ཙམ་པ་ལ་ར། ཨ་ནི་ཟུར་ལ་ངའི་སྤོ་བོ་ངུ་དེ་ཤི། སྤོ་བོ་ངུ་དེ་ཤི་འདུག་ལྟ་ཡིན་པ། དེ་གཡས་ཕྱོགས་ལ་ར། ངེད་ཀྱི་བུ་ངུ་དེ་ཤི། གཡོན་ཕྱོགས་ལ་འདུག་ལྟ་ར། ངའི་བུ་མོ་ངུ་དེ་ཤི། ད་ངས་ག་བཞིན་ངུ་གི་རེད་བསམ་སི་ར། ད་ག་བཞིན་ན་ང་ཚོ་ཕོ་བྲང་པོ་ཏ་ལ་མཇལ་ར་དུས་ག་བཞིན་ངུ་གི་རེད་བསམ་སི་ད། དེ་རྗེས་ལ་ར་ངེད་ཀྱི་བཟའ་ཟླ་སླེབས། བཟའ་ཟླ་སླེབས་ནས་ཝེ་རྣམ་གྲོལ་ལབ་སི་ར། གཅིག་མིག་ལྟ་ཡི་ར་གཉིད་ལམ་རེད་ཤི། གཉིད་ལམ་དེ་འདྲ་སྐྱིད་པོ་ཞིག་བཏང་བསྡད་ཤག་ར། ངའི་བཟའ་ཟླ་ལ་ངས་རླུང་ངོར་བཏོན་པ་ཁྱོད་ང་ག་ཅིག་གནང་གི་ཡོད་ལེ་ད། གཉིད་ལམ་ང་གཉིད་ལམ་དེ་འདྲ་སྐྱིད་པོ་འགྲོ་བསྡད་ཡོད་ད། ཟུར་ལ་ངའི་སྤུ་གུ་གཉིས་ངུ་བསྡད་ཤག་ར་ཡ། བཟའ་ཟླ་ལངས་བསྡད་ཅོ། ཝེ་ད་ཡར་ལངས་ཡར་ལངས། ཞོགས་ཀས་གཟིམ། ཆུ་ཚོད། ཆུ་ཚོད་6་པ་ཟིན་ཟིན་ད། ཨ་མ་གཉིད་ལམ་དེ་འདྲ་སྐྱིད་པོ་འགྲོ་བསྡད་ད་ར། ཁ་ད་བྱེད་ཐབས་ནི་མི་འདུག་ང་རང་བཟའ་ཟླ་རླུང་བསྟན་ཅོ། འདི་ཚང་མ་གཉིད་ལམ་རེད་ཤག་ད་གཉིད་ལམ་དེ་འདྲ་སྐྱིད་པོ་ག་ཅིན་ལབ་ན་ར། གཉིད་ལམ་ག་ཅིན་སྟོན་པ་འགྲོ་ལབ་ན་ར། ད་ཉེ་ཆར་ད་བོད་ལ་མི་མང་པོ་འགྲོ་ཡ་གི་གོ་སྐབས་རག་ཡི་དོ། དེ་འདྲས་ཀྱི་བརྙན་ཐུང་མང་པོ་ལྟ་ར། བོད་ཀྱི་བརྙན་ཐུང་དང་དེ་འདྲ་མང་པོ་ལྟ་དུས་ཙམ་པ་ལ་ཨ་ནི་དགོང་དག་གཉིད་ལམ་མེད་ང་རང་བོད་ལ་འགྲོ་རྒྱུ་གི་གཉིད་ལམ་བཏང་ཡ་ཅོ། ཨ་མ་གཉིད་ལམ་དེ་འདྲ་སྐྱིད་པོ་ད་ལྟ་བར་དུ་གཉིད་ལམ་བཏང་བ་ནང་གཉིད་ལམ་སྐྱིད་ཤོས་འདི་ད་ཁ་སང་གཉིད་ལམ་འདི་བྱུང་སོང་། ད་འདི་ང་རྣམ་པ་ཚོ་ལ་ཅིག་བཤད་དགོས་བསམ་སོང་ར། ཨ་ནི་འོ་འགྲོ་རེད། ད་འདི་ཚང་མ་གཉིད་ལམ་རེད་ཤག་ཨ་ནི་ད་གཉིད་ལམ་ཡིན་ན་ཡང་ར། ད་ང་ཚོ་ང་རང་སྨོན་ལམ་ག་རེ་རྒྱག་ཡ་ལབ་ན། ཨ་ནི་ང་ཚོ་བོད་རང་བཙན་མགྱོགས་ནས་མྱུར་དུ་ཐོབ་པ་ཤོག་ར། ཨ་ནི་གོང་ས་མཆོག་བོད་ལ་ཨ་ནི་གང་མགྱོགས་མགྱོགས་མགྱོགས་ནས་མྱུར་དུ་ཨ་ནི་གདན་འདྲེན་ཞུ་ཐུབ་པ་ཤོག་ལབ་ད་ག་རང་སྨོན་ལམ་རྒྱག་ཡ་ཡིན། རྣམ་པ་ཚོ་ལགས་སོ། བོད་རྒྱལ་ལོ། ཐུགས་རྗེ་ཆེ། ངའི་བརྙན་ཐུང་གཟིགས་པ་འདི་ལ། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།